ཡ་ཨ་བོ་དེ་བྱ་དེ་ནང་ཇ་ཁང་དེ་རེད། རེད་རེད་ཨ་བོ། བྱ་དེ་ནང་སུ་སྦྱིན་བདག་ག་དེ། སྦྱིན་བདག་རུ་དེ། ཡ་ཨ་བོ་སྐལ་བཟང་། ཡ་ཡ། བཀྲ་ཤིས་བདེ་ལེགས། ང་ཚོ་སྨར་ཁམས་རྫོང་ལས་རེད་དགོས་རེད་མི་ག་ཤ་ནི་རེད། ད་མ་འཇི་ཡི་རུ་ཡིན། དེ་ནས་ཁྱོད་སྐལ་བཟང་རྒྱ་མཚོ་སྨར་ཁམས་རྫོང་ཐོག་ཇ་ཁང་བཙུགས་རེད་ཟེར་ད། དེ་ནས་རུ་ས་ནག་པོ་འདང་རྒྱག་སྤྲིན་དཀར་པོ་ལ་ཚེ་བཙུགས་མི་སྲུང་རྟ་དྲི་རྟ་སྲུང་བདག་དྲི་ནི་ད་རོགས་སྡོད་མ་ཁུ་འདྲ་དུ་ཕ་ཤོད་མི་སྡོད་རྟ་ང་ཙམ་གྱི་དོན་དག་ཁྱོད་ཚོང་ལས་ལ་རྒྱབ་སྐྱོར་བཟོ་རྒྱུའི་ཆེད་དུ་དེ་ནས་ངའི་གྲོགས་པོ་སྨར་ཁམས་ཕོ་གསར་འགའ་རེ། ད་སྨར་ཁམས་གི་ཨ་ནི་ཁང་ཁའི་དར་མ་རྒྱག་མཁན། ཁང་གཟིགས་དར་མ་ཟ་མཁན། འོ་ཡ་ཁང་ཁྱི་གཙང་མ་སྤྲད་བསྡད་མཁན། མགོ་ལ་ཚ་ལྷམ་མ་མ་རྒྱབ་བསྡད་མཁན། བོད་མི་རིགས་ཀྱི་ཁྱད་ཆོས་འདི་ད་མ་ཉམས་གོང་འཕེལ་ཉམས་པ་གསོ་རྒྱུ་བྱེད་མཁན་ཕོ་གསར་འགའ་རེ་ཁྲིད་ནས་ཁྱོད་ཇ་ཁང་ནང་ལ་ད་སྙན་པོ་བཏང་ཨེ་དགའ། ཞིམ་པོ་ཟོས་ཨེ་དགའ་ཅིག་ལྟ་འོང་ལེ་ཡིན་གོ་གྲོགས་པོ། ཡ་ཕ་བཟོ་བུ་ཡ་བཀྲ་ཤིས་བདེ་ལེགས། ཤ་ནི་ད་མ་ད་ད་དགའ་བྱུང་། གཙོ་ཆེ་ང་སྨར་ཁམས་སྐལ་བཟང་རྒྱ་མཚོ་རེད་ཅིག་ན་ད་མི་ཆུང་ཆུང་ཅིག་རེད་དེ། ད་ཁྱོད་མ་འཛམ་གླིང་རེད་དགོས། ད་ང་ཚོ་སྨར་ཁམས་ག་ཨ་ཡོད་ནོ་ད་ཡོད་ལུང་གོ་ནོ་མི་ཚིག་གང་ནོ་སེ་ཏིག་ད་ཁྱོད་རེད། ཤ་ནི་ཁྱོད་རེད་ཅིག་ན་གཏམ་བཤད་པ་བུ་སྐད་གྲགས་ཅིག་མྱི་ལ་འགྲོ་ན་མི་ངོ་སེ་འགྲོ་ན་སྐད་ངོ་ཤེས་དུ་མི་བུ་ཅིག་རེད། ཤ་ནི་མི་ས་ཁ་རོག་སུ་ཚོད་གི་མི་ཁུག་ནོ་ལུང་ཁུག་འདག་ཆུ་ཐུག་པའི་ལྐུགས་པ་ཨ་རེད་ཟེར་ཆི་མ་རེད། དེ་འདྲའི་དུས་ཙམ་པ་ཁྱེད་རེད་ཅིག་ན་ང་སྨར་ཁམས་སྐལ་བཟང་རྒྱ་མཚོ་སུ་མི་ཆུང་ཆུང་དེ་འདྲ་ཅིག་གི་ད་བོད་ཟས་ཇ་ཁང་ཇ་ད་ནང་ལ་གི་བོད་ཟས་ཇ་ཁང་འདི་ལ་རྒྱབ་སྐྱོར་བྱས་ནས་དེ་རིང་ཁམས་པ་ཕོ་གསར་དེ་རིང་སྐྲ་ཤུགས་ཚ་ལོ་དམར་པོ་རྒྱག་དུ་མི་ཆུ་གཅིག་དེ་ན་ཁྲི་ལྷེའུ་གི་ང་སེམས་ཟིན་མ་དགའ་ཞུ་ཤ་ནི། རང་ཉིད་བོད་མི་རིགས་ཀྱི་ངོས་ནས་བཤད་ན་བོད་མི་རིགས་ཀྱི་ཁྱད་ཆོས་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་མཁན་གྱི་ཕོ་གསར་ཅོག་ཅོག་རེད་ཟེར། དེ་ནི་ཉིད་ལ་ཕོ་གསར་ཚང་མ་དེ་ལོ་ཆུང་ཆུང་ཅོག་ཅོག་རེད་ཟེར་ཤ་ནི་སོང་མ། དེ་འདྲའི་དེ་སེམས་པ་མ་བདེ་དང་ཧ་ཅང་དགའ་བྱུང་། དེ་འདྲའི་དེ་ཙམ་འཛམ་གླིང་རེ་སྒུག་ནས་ཀྱི་ན་ལ་ཤེས་རྒྱ་ཡོན་ཏན་ཆེན་པོ་ཡོད་རེད་ཟེར་ན་ཚེ་ནས་གོ་ཆུ་ཆོ་ཆུ་ཐུང་ཐུང་མིག་གི་དང་རུལ་མ་མྱོང་དེ་ལྗོངས་ལྗོངས་རྣ་ཅོག་གི་ངོ་མང་པོ་གོ་མྱོང་ཤ་ནི། དེ་འདྲའི་དེ་དྲ་ལམ་ཁར་མང་པོ་རིག་མྱོང་། དེ་རིང་དངོས་སུ་ང་སྐལ་བཟང་རྒྱ་མཚོ་དང་དེ་འདྲའི་ཐེའུ་པ་དེ་ནི་ཤ་ནི་བཀའ་དྲིན་ཆེ་རེད་ཟེར་གྱི་ཡིན། ཤ་ནི་ཚེ་རིང་ཅོ། དེ་འདྲའི་དེ་ཙམ་པ་ད་དེ་རིང་ཁྱེད་རྣམ་པ་ཚང་མ་དང་ང་ཁ་བཏགས་དཀར་པོ་རེ་རེ་གྲ་སྒྲིག་བཟོ་ནས་སྐྱོན་གྱི་ཡིན། ད་དེ་ཆི་ཡིན་ཟེར་ན་འཛམ་གླིང་རེ་སྒུག་ནས་ཀྱི་ནི་ང་ཚོ་སྨར་ཁམས་གི་ད་དེ་འདྲའི་གཏམ་བཤད་གྲགས་ཅན་པ་མི་སྐད་གྲགས་ཆེན་པོ་དེ་ཕོ་གསར་དེ་འདྲ་ཅིག་རེད། དེ་འདྲའི་སུ་ད་སྨར་ཁམས་གི་ཡོད་ན་མེད་ན་དེ་འདྲའི་ཕོ་གསར་ཅིག་རེད། དེ་ཟེར་ན་ཆོག་དེ་རེད། ང་རང་རང་ཉིད་ནས་ཀྱི་དཔེ་ཆ་ན་འཛམ་གླིང་རེ་སྒུག་ལ་ད་དེ་འདྲའི་སུ་ཆི་ཟེར་གི་རེད། ད་དེ་ཁུལ་དུ་དེ་འདྲའི་སུ་ཁོ་ལ་དེ་འདྲའི་སུ་རྒྱབ་སྐྱོར་དང་དགའ་ཚོར་ཆེན་པོ་ཡོད་ཤ་ནི། དེ་འདྲའི་སུ་ནང་རྒྱུན་ནས་ཆོག་གི་དེ་འདྲའི་སྐད་ཆ་བཤད་རྒྱུ་དང་གཏམ་ལྟད་མོ་དེ་ཚོ་ལ་དགའ་བོ་དང་རྒྱབ་སྐྱོར་ཡོད་དེ་ཁའི་བུ་ཅིག་ཡིན། དེ་འདྲའི་ཡིན་ཙམ་པ་དེ་ནི་ཉིད་ཨ་ནི་ཁོང་ཚོ་འདྲ་ཅིག་ན་བོད་མི་རིགས་ཀྱི་ངོས་ནས་བཤད་ན་ང་ཚོ་བོད་རིགས་ཁམས་པ་གི་ཕོ་གསར་ཅོག་ཅོག་གི་དེ་འདྲ་སུ་མགོ་ལ་སྐྲ་ཤུགས་ཚ་ལོ་དམར་པོ་ཅོག་ཅོག་རྒྱབ་སྐེ་ལ་ཕྲེང་བ་གི་ཁ་ནས་བོད་སྐད་བཤད་དུ་མ་ཕོ་གསར་ཅོག་ཅོག་དེ་འདྲ་ཁྲོ་འུར་ས། ད་དེ་རིང་ང་ད་རྟེན་འབྲེལ་གི་དེ་འདྲ་སུ་གི་ཐད་དོ་ལ་དེ་འདྲ་བཀྲ་ཤིས་ཁ་བཏགས་དཀར་པོ་རེ་རེ་སྐྱོན་གྱི་ཡིན་ཤ་ནི་ཚང་མ། རྟེན་འབྲེལ་ཟིན་འདི་ཡར་བསྒྲུབས་ན་ཡར་རེད། མར་བསྒྲུབས་ན་མར་རེད། དེ་ཡིན་དུས་ལ་དེ་ནས་དེ་རིང་ང་འདྲ་ཅིག་བྱུས་དུ་ད་མགོ་ལ་ཚ་ལོ་འདྲ་དུ་རང་གི་ཅིག་མ་ཉམས་གོང་འཕེལ་ཉམས་པ་གསོ་རྒྱུ་གཏོང་རྒྱུ་ལ་ཏོག་ཙམ་ཉམ་ཐག་ཉམ་ཚ་འདྲ་བྱས་ནས་གི་ད་བོད་མི་རིགས་ཀྱི་ཁྱད་ཆོས་ཡིན་དུས་དེ་ནས་རང་མགོ་ལ་ཚ་ལོ་མེད་ཚར་དུས་ད་ངས་ཚ་ལོ་རྒྱག་མི་ཅག་ཅག་སྨར་ཁམས་སྐལ་བཟང་རྒྱ་མཚོ་ཟེར་རྒྱུ་དེ་གཅིག་བོད་ཆས་ལ་དགའ་མི། བོད་སྐད་ལ་དགའ་མི། དེ་འདྲ་གི་མི་ཅིག་ཡིན་དུས་དེ་ནས་ཁྱེད་ལ་ཨ་ཡོ་ནང་གི་ད་ཡོ་སྒོ་ང་ནང་གི་གསེར་རི་ཁྱོད་དང་འདྲ་པོ་གི་ཁམས་པ་ཕོ་གསར་བཞི་ཁྲིད་ཡོད། དེ་ལ་ཁོ་ད་རྟེན་འབྲེལ་གི་ད་ཚོད་ཆེད་དུ་ཁྱེད་བཀྲ་ཤིས་ཁ་བཏགས་དཀར་པོ་རེ་རེ་བརྒྱབ་ནས་དེ་ནས་ང་ཚོ་ཡར་བསྡད་ནས་གི་དེ་ནས་འོ་ཇ་ལ་ཨ་དགའ་ཟས་ལ་ཨ་དགའ། དེ་ནས་ང་ཚོ་གི་ཅི་འདྲའི་མི་འདྲ་སྐད་ཆ་བཤད་ཤ་ནི། ཤ་ནི་ཆོག་གི་ད་དེ་འདྲ་སུ་བཀྲ་ཤིས་རྒྱག་ས་ཁོ་ནི་ཡིན་ཟེར་ན་ད་ང་གི་ཚ་ལོ་དམར་པོ་རྒྱག་ས་ཁོ་ནི་འགོ་བཙུགས་མ་རེད། ཁོང་ཚོར་གྱི་བཀོད་མ་རེད། ཡ་ཤ་ནི་ཕ་བཟོ་བུ་རུ་བཟོ་རྒྱུ་ཡ་ཤ་ནི། ཕ་བཟོ་བུ་ཁམས་པ་ཕོ་གསར། ད་ཁྱོད་འདྲ་ཅིག་ན་ང་ཚོ་བོད་རིགས་ཀྱི་ཁྱད་ཆོས་བོད་ཀྱི་རྒྱན་ཆ་འདི་དེ་བོད་ཀྱི་ད་ལོ་རྒྱུས་དང་ལྡན་ནི་མོ་ཕོ་གསར་ཅིག་རེད་ཟེར་ཤ་ནི། ཐོ་ཁྱོད་གཅིག་དོན་ནི་ལོ་ཆུང་ཆུང་ཅིག་རེད་ཟེར། གཉིས་དོན་ནི་རང་མི་རིགས་དེ་བོད་རིགས་ཡིན་པའི་ཆ་ནས་ཁྱོད་ཀྱི་ད་དེ་འདྲ་སུ་རང་རིགས་ཀྱི་རང་མི་རིགས་ཀྱི་ད་སྐད་དང་ཡི་གེ་དང་ཨ་ནི་རང་མི་རིགས་ཀྱི་ཁྱད་ཆོས་དེ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱས་ནས་ད་དེ་འདྲའི་ལོ་ཆུང་ནས་མགོ་ལ་ཚ་ལོ་དམར་པོ་རྒྱབ་ནས་དེ་འདྲ་སུ་འགྲོ་བསྡད་ཀྱི་དེ་ང་གི་སྨར་ཁམས་སྐལ་བཟང་རྒྱ་མཚོ་དེ་འདྲའི་རྒྱབ་སྐྱོར་ཤ་ནི་བཀྲ་ཤིས་བདེ་ལེགས། ནི་དེ་ཚོ་ལ་ཤ་ནི་མུ་མཐུད་ནས་ཤུགས་རྒྱབ་ནས་རང་མི་རིགས་ཀྱི་ཁྱད་ཆོས་དེ་ཚོ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གཏོང་དགོས་ར་ཤ་ནི། འོ་ཡ་བུ་ཡ་ཁོ་ལ་གསོ་དགོས་ཀྱི་ཡ། བཀྲ་ཤིས་བདེ་ལེགས། ཤ་ནི་ཕ་བཟོ་བུ། མགོ་ཚ་ལོ་ཅི། སྐེ་ཕྲེང་བ་ཅི་རེད་འདུག་མགོ་ཚ་ལོ་ཅི་སྐེ་ཕྲེང་བ་ཅི་ཁ་བོད་སྐད་ཀྱི་ཕོ་གསར། ཤ་ནི་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་དགོས་ར། ཕ་བཟོ་བུ་འོ་ཡ་འོ་ཡ་ཚེ། ཡ་བཀྲ་ཤིས་བདེ་ལེགས། ཤ་ནི་ཚེ་རིང་ཅོ་ད། ག་དེ་ཡུག་ཡ་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། འོ་ཡ་ཡ་ཤ་ནི་ཕ་བཟོ་བུ། ཁོ་ལ་གསོ་དགོས་ཀྱི་ཆོ་ཡ། འོ་ཡ་ནོར་བུ་བཀྲ་ཤིས་བདེ་ལེགས། ད་ཁམས་པ་ཕོ་གསར་ཆུ་གཅིག་དེ་འདྲ་དེ་རིང་ང་སྨར་ཁམས་སྐལ་བཟང་རྒྱ་མཚོ་བོད་ཀྱི་ཁ་འདོན་དུ་ཕེབས་པ་ནི་སེམས་པ་མ་བདེ་དེ་དགའ་བྱུང་། དེ་འདྲ་ཡིན་དུས་ད་ཚང་མ་དེ་ག་ང་ཚོ་བོད་མི་རིགས་གཅིག་གི་ཆ་ནས་དཔེ་ཆ་བཞག་ན་ད་དེ་འདྲ་སུ་ཁྱེད་རྣམ་པ་ཚང་མ་གི་དེ་འདྲ་སུ་ཁྱད་ཆོས་དེ་ཚོ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་གཏོང་རྒྱུ་དེ་ང་ཚང་མ་འགན་འཁྲི་ཡོད། དེ་འདྲ་ཡིན་དུས་ད་ད་རེས་ཁྱོད་ཚོ་དེ་འདྲ་ཐུག་ས་མ་བདེ་དེ་དགའ་བྱུང་། ཤ་ནི་ཡ་སྡོད་དོ་ཡ་ཡིན་ན་འགྲོ་དོ་ད། ད་ཚང་མ་ཨོ་ཁེ་སྡོད་དོ་ཡ། འོ་ཡ་ནོར་བུ། ད་དེ་རིང་ཕྱོགས་སུ་ཆུ་ལ་དགའ། མཚན་མོ་གི་རླུང་པ་ཕི་ཕི་དགའ་དགའ། གྲང་མོ་གི་ཆར་པ་ཧྲུ་ཧྲུ་ལ་ཨ་དགའ། ཆུ་ལ་དགའ། ད་ཆུ་ལ་དགའ་དགའ་ཡེ་རོགས་ཤ་ནི་དང་པ་ཚང་མ་དེ། ད་ཤ་ནི་ད་ཁྱོད་གི་ད་ཁྱོད་མཚན་མོ་རླུང་པ་ཕི་ཕི་དགའ་དགའ། གྲང་མོ་ཆར་པ་ཧྲུ་ཧྲུ་ལ་དགའ་ཟེར་རྒྱུ་དེ་དེ་ནི་ཁྱོད་ད་སེམས་པ་དཀར་ས་དེ་བོད་གཉིས་སྟངས་ཤེས་ས་དེ་གྲོགས་སྦི་བ་ཆུ་ཆེན་འགྲམ་ལ་ཡོད་ན་བསམ་པ་རི་རྒྱལ་རྩེ། གེ་སར་རྒྱལ་པོ་བདུད་འགྲོ་ན་བསམ་པ་གླིང་དཀར་སྟོད། སྐད་བྱས་ན་སྐད་འཕྲོག་འོག་མ། གྲོང་བྱས་ན་དྲན་པ་དཀར་པོ། སེར་དཀར་ལོ་དཀར་གི་ངོས་ནས་ད་ང་ཚོ་བོད་མི་རིགས་གཅིག་འདི་ད་བོད་སྤྱི་ལོ་གཅིག་ད་རྫ་ཁ་མ་ནུ་ད་རེད་སོང་། བོད་ཉེ་རིགས་བསྟན་པ་ཉེ་བ་གི་སོང་། ལོ་ན་ཐ་ཀྲན་རྫོགས་གི་ཟེར་ནས་ཁྱོད་ཀྱི་དེ་འདྲའི་བཟོ་རྒྱུ་འདི་རང་བཀའ་དྲིན་ལྷ་སོང་འདྲ་ཡིན་ན་ནི་ད་ཀ་འབངས་གི་སོ། དེ་ཡིན་དུས་ད་ང་སོང་འདྲ་ཅིག་ཆ་ག་བ་ཡིན་ན་ད་སྐལ་བཟང་རྒྱ་མཚོ་ཟེར་རྒྱུ་འདི་བུ་དྲག་ན་ས་མཐའ་ནས་དྲག། འབྲུག་དྲག་ན་གནམ་མཐའ་ནས་དྲག་ནི་གི་དེ་ནི། ཧོ་ཐོག་རྒྱུ་ལས་མིག་གི་མ་རིག་ན་འབྲུག་གྲགས་ལས་རྣ་ཅོག་གོ་མྱོང་དུས་ད་རྒྱ་བོད་ཧོར་སོག་གར་འགྲོ་ན་རྒྱར་འགྲོ་ན་རྒྱ་ཚ་བཀྲ་ཤིས། བོད་འགྲོ་ན་བོད་ཚ་བཀྲ་ཤིས། རྒྱ་བོད་གཉིས་ཀྱི་ལོ་ཚ་བཀྲ་ཤིས། ཁ་བཀྲ་ཤིས་མི་སྲིད་རྒྱན་མི་ཤེས་ལ་རྒྱ་དར་མི་སྲིད་བཟུང་བའི་ཤི་མི་གི་དེ་འདྲའི་བོད་ཀྱི་ཡོད་རེད་ཟེར་དུས། རང་འདྲ་རྒྱུ་ལ་ཕར་ཆ་བཞག་པ་ཡིན་ན་ཉི་མ་དེ་རུ་རོགས་སྡེ་མ་ཁུག་འདྲ་དུ་ཕར་ཤོར་ནས་མི་སྡེ་རྟ་རྔ་གཙང་རྒྱུ་དོན་དག་ལ་དེ་ནས་སྨར་ཁམས་རྫོང་ཐོག་ལ་ཡོང་། སྨར་ཁམས་རྫོང་ཐོག་ལ་ཡོང་པ་མ་ཚད་ད་སྐལ་བཟང་རྒྱ་མཚོ་གི་བྱ་དེ་ནང་ལ་ཇ་ཁང་དེ་ནང་ལ་དེ་ངའི་གྲོགས་པོ་ཚོ་ཡར་གཅིག་གདན་འདྲེན་ཞུས་ནས་གི་བྱ་དེ་ནང་ལ་གི་ཇ་ཁང་འོང་དུ་ཚོང་ལས་ལ་ཡར་རྒྱས་ཡར་ངོའི་ཟླ་ལྟར་བཞིན་དུ་ནི་ཡང་ནས་ཡང་དུ་རི་བོ་བཞིན་དུ་སྤང་ཐོག་ལས་རྒྱ་མཚོ་བཞིན་དུ་གཏིང་ཟབ་ལས་ཉིན་རེ་བཞིན་དུ་གི་དེ་ནས། ཡ་ཐོག་ཡ་རྩ་ཡོང་ལེ་གི་རང་གི་བཀྲ་ཤིས་སྨོན་ལམ་དེ་འདྲ་ཡོད་ཤག་ཉིན་དེ་ནི་དེ་མ་ཚད་གི་མི་ཕོ་འདྲ་གཉིས་ཤི་ས་ལ་ཁྱོད་མགོ་མི་ཀ་གོང་དུ་ཐོ་ལི་རྟ་ཕོ་འདྲ་གཉིས་ཤི་ས་ལ་ཁ་སང་ད་གོང་དུ་འཇོག་ལི་ཁ་རྗེ་ལ་ཁ་མི་མི་ཨོང་ཐོག་ལ་བུ་ཡུག་ཚོ་ཚོ་བསོད་ནམས་ལ་ཉི་མ་ཤར་ཤར་ལམ་འགྲོ་ལ་ཆོས་རྒྱུ་རྒྱུ་རླུང་རྟ་ལ་མེ་རུ་འབར་འབར། དེ་ནས་ང་ཚོ་བོད་མི་རིགས་གཅིག་ཏུ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྟེང་གི་མི་ལ་ན་ཚ་མེད་ལ་འོག་གི་ཟོག་ལ་གོད་ཁ་མེད་ལ་གཞི་ལ་རྩྭ་སེར་སེར་སོང་མེད་ལ་མི་ནག་ཆུ་སོང་ཚོ་ཕ་ཁོ་ལྷ་སོང་ཚོ་འགྲོ་བ་ཁ་ལུང་ཚོ་ལ་གི་ད་རེས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཤ་ཉེ་དགའ་དགའ། དེ་ནས་ཁྱེད་ཀྱི་ད་ང་སོ་ལ་འོ་ཡ་ཁ་བཏུང་པ་གི་ཡོང་པའི་ལག་བཏུང་པ་གི་ཆ་རྒྱ་མ་ཡོང་བ་ཚེ་རྟེན་འབྲེལ་གྱི་ད་ཚོད་ད་ཇ་གི་ཁུ་ཤོ་ངོ་སོ་ཇ་གི་འཐུང་ནས། བུ་ཡིན་དོ་ཡི་བཀའ་དྲིན་ཆེ་ག་ཡ་ཇ་གི་ཁུ་ཤོ་དོ་ཨེ་ལི་ཁ་ལི་མི་འོ་ཚང་མ་ཇ་གི་ཁུ་ཟེར་ཇ་མངར་མོ་འཐུང་གི་ག་བོད་ཇ་འཐུང་གི་ནོར་བུ་ཆུ་འཐུང་གི། ད་ཁྱོད་ཅི་ཁོང་ན་ང་ལ་ཁྱེད་སྐར་མ་5་མེད། དེ་ནས་དེ་ནི་སྐལ་བཟང་རྒྱ་མཚོ་ཇ་ཁང་ནང་གི་སྦྱིན་བདག་དང་ཞ་ཞུ་བ་ཡང་ན་ཚང་མ་དེ་ཚེ་རིང་ནད་མེད་གི་མི་ཡོང་སྐྱང་ལེན་གྲོ་ལེན་གི་གུ་ཡངས་གཞུང་ལེན་ལྔ་ལེན་གི་གཟི་ཡོང་། ད་ཇ་ཁང་དེ་ལ་གཟིགས་ན་ཕུན་སུམ་ཚོགས་ལེ། འོ་ཡ་མི་ནག་ཆོས་སུ་འཛོམས་ལེ། འོ་ཡ་སྟེང་གི་མི་ལ་ན་ཚ་མེད་ལེ། འོག་གི་ཟོག་ལ་གོད་ཁ་མེད་ལེ། ཞ་ཉེ་ཆོག་བཀྲ་ཤིས་བདེ་ལེགས་གྲངས་དང་གྲངས་མེད་ཡོད། ཞ་ཉེ་བཀྲ་ཤིས་བདེ་ལེགས་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ང་སྐལ་བཟང་རྒྱ་མཚོ་སོ་ད་མི་ཆུང་ཆུང་དེ་འདྲའི་ཅིག་ལ་ད་ང་སོ་སྨར་ཁམས་འཛམ་གླིང་རེ་སྒུག་དེ་འདྲའི་དེ་རིང་ང་གི་ཚོ་ཇ་ཁང་དེ་ནང་ལ་ཕེབས་ནས་དེ་འདྲའི་ཟེར་གི་ད་དེ་རིང་ང་ད་རྟེན་འབྲེལ་ཉིན་གི་དེ་འདྲའི་ཟེར་སྨོན་ལམ་མང་པོ་ཅིག་བརྒྱབ་ནས་དེ་འདྲའི་ཟེར་ཕ་ས་དེ་འདྲའི་མང་པོ་ཅིག་ཁྲིད་འོང་ནས་ང་ཚོང་ལས་ཐོག་གཅིག་ནི་ཚོང་ལས་ཐོག་རྒྱབ་སྐྱོར་བྱས། གཉིས་ནི་ང་གི་དེ་ན་ལ་ད་རོགས་མི་རོགས་གཉིས་ནས་ཡིན་ན་དགའ་ཕྱོགས་དེ་དེ་འདྲའི་ཟེར་བོད་རིགས་ཀྱི་ཁྱད་ཆོས་དེ་འདྲའི་ཅིག་ཡིན་པའི་ཆ་ནས། དེ་འདྲའི་བོད་སྤྱི་གི་ཁྱད་ཆོས་དེ་ཚོར་ཞུ་རྒྱབ་སྐྱོར་བྱེད་པ། ཨ་ནི་ངའི་ཚོང་ལས་དེར་རྒྱབ་སྐྱོར་བྱེད་པ། སྙིང་ཐག་པ་ནས་ཤ་ནས་ཨོ་ཡ། དེ་སྔོན་ལ་ཁྱོད་ལ་རྒྱབ་སྐྱོར་དང་ཐུགས་ཁུར་དེ་འདྲ་སེ་ཁྱོད་ལ་དགའ་བསུ་དེ་འདྲ་མང་པོ་ཡོད་ལ། ད་ལ་ཤ་ནས་མར་མུ་མཐུད་བཅར་ཆུ་སོང་ནས་ཤ་ནས་ཁྱོད་ཀྱི་སྐད་གྲགས་དེ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཁྱོད་ལ་འོང་ཐུབ་ཀྱི་གི་ང་སྨར་ཁམས་སྐལ་བཟང་རྒྱ་མཚོ་གི་རེ་བ་ཡོད། ཤ་ནས་ད་དེ་འདྲའི་དེ་ང་ན་གྱི་ནང་གི་དེ་འདྲའི་སེ་མི་ཆུང་ཆུང་ཅིག་གི་དེ་འདྲ་གཏམ་མང་པོ་མ་གྱིས། ད་ང་སོ་སྨར་ཁམས་ཀྱི་འཛམ་གླིང་རེ་སྒུག་ངོ་ཆ་ཤེས་དེ་དང་ད་དེ་འདྲ་ཅི་སེ་ཅི་རེད་ཟེར་ལ་མ་ནས་གི་འགྲེལ་བཤད་རྒྱབ་ནང་བཞིན་དཔེ་ལྟ་ཅིག་རེད་དེ་གི་དེ་འདྲའི་དེ་རིང་སྐད་ཆ་བཤད་ཆེ་ན་གོ་མི་ཆེ། རྡུང་ཆེ་ན་ན་མི་ཆེ་ཟེར་བའི་དཔེ་ལྟ། སྐད་ཆ་མང་འགྲོ་ན་ཉུང་འགྲོ། སྐད་དོ་རིང་འགྲོ་ན་ཆེ་འགྲོ་ཟེར་དཔེ་ལྟར་ད་སྐད་ཆ་མང་པོ་ཅིག་བཤད་དུ་མི་དགོས་དོ། དེ་འདྲའི་དུས་ད་དེ་རིང་ངོ་སོ་རྟེན་འབྲེལ་གྱི་ཆེད་དུ་དེ་འདྲའི་ཁྱེད་རྣམ་པ་ཚང་མ་དང་ང་ཚ་ཕེབས་པ་གི་སེམས་གཏིང་ནས་དགའ་པོ་ཞིག་མ་ད་ད་བྱུང་། དེ་ནང་ཉིད་ལ་འཛམ་གླིང་རེ་སྒུག་ན་གྱིས་ན་མི་མགོ་བྱས་ནས་ཁྱེད་རྣམ་པ་ཚང་མ་དེ་རིང་ཕོ་གསར་ཚང་མ་ལོ་ཆུང་ཚང་མ་དེ་འདྲའི་ཕྲུ་གུ་ཅིག་ཏུ་ངོ་སོ་མི་རིགས་དེ་གི་ད་དེ་འདྲའི་སུ་ཁྱད་ཆོས་དེ་བོད་ཆས་དེ་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཅིག་འོང་བསམ་ནས་ཆོས་དེ་འདྲའི་ཕྲུ་གུ་ལས་རེད། དེ་ནས་ཀྱི་ན་ངས་ཤེས་ཀྱི་ན་གཉིས་ནས་ཀྱི་ན་རོགས་གཉིས་ནས་ཀྱི་ཡིན་ན་རོགས་གཉིས་ནས་ཀྱི་ཡིན་ན་དགའ་ཕྱོགས་དེ་བོད་ཆས་དེ་དང་དེ་འདྲའི་སུ་བོད་སྐད་དེ་ཚོ་ཡིན་དེ་ས་ཤ་ནས་ཆོས་དེ་ཚོ་ལ་རྒྱབ་སྐྱོར་བྱེད་པ་ནི་བཀའ་དྲིན་ཆེ་ཟེར་ཤེས་ཀྱི་ཤ་ནས། ཨོ་ཡ། ཚེ་རིང་གི་ཚོ། ཕ་ཚོ་བུ་ཚང་མ་དང་དེ་ནས་ཁྱེད་རྣམ་པ་ཚང་མ་དང་དུས་དང་རྣམ་པ་ཀུན་ཏུ་ཕྱོགས་ཀྱི་མཚམས་ཀྱི་ཉི་ཚེ་མེད་དུ་ལ་ས་ཕྱོགས་ག་ལ་འགྲོ་ན་ས་ག་སོང་ས་ལ་བཀྲ་རེ་ཞིག་ཡོད། ག་ལེ་ས་ལ་དོད་རེ་འགྲོ་ཟེར། ད་ཁྱེད་རྣམ་པ་ཚང་མ་དམག་དམག་ནང་འགྲོ་ན་དམག་མ་ཕོག་གི་ཇག་དམག་ནང་འགྲོ་ན་འགྲོ་མ་ལྟ་དགོས་ཟེར། འོ་ཡ་མི་ཕོ་འདྲ་གཉིས་ཤི་ས་ལ་མགོ་བཀོད་ད་ཀོག་ཐུག་ཨ་ཤོག་རྟ་ཕོ་འདྲ་གཉིས་ཐུག་ས་ལ་ས་འདི་ཀོག་འཇོག་ཨ་ཤོག་ཁ་རྗེ་ལ་ཁ་ཨ་ཕོ་ཕོ་ཁ་ཨ་ལ་བུ་ཡོད་ཚོ་ཨོང་ཐོག་ལ་རྫ་རི་ཉུང་ཉུང་ཡོང་དགོས་ཟེར། ཤ་ནི་རྣམ་པ་ཚང་མ་དེ་ལ་དེ་འདྲ་ཟེར་བཀྲ་ཤིས་རྟེན་འབྲེལ་སྨོན་ལམ་མང་པོ་ཡོད། ཁྱེད་རྣམ་པ་ཕར་འགྲོ་མི་ལ་གཤེད་མ་འཛིན་གི་ཚུར་འོང་མི་ལ་སོ་མ་འཛིན་གི་ཁོ་ཐིག་མི་ན་ཚ་མོ་ཁོ་ཡོད་ཟོ་ལ་གོས་ཁ་མ་འགྲོ་བསམ་པ་སྡུག་བསྔལ་མོ་གཞི་རྩ་སེ་ས་སོ་མ་འགྲོ་དགོས་ཟེར་ནས་ད་རང་ཉིད་ནས་ཀྱིས་ན་དེ་འདྲ་ཟེར། ཤེས་མི་ཤེས་ཀྱི་ཨ་བུ་དེ་འདྲ་བྱེད་དུས་ཙམ་པ་སྐད་ཆ་དེ་འདྲ་སེ་སྨོན་ལམ་མང་པོ་ཞིག་རྒྱག་མི་ཤེས་དུ་དེ་འདྲ་དུས་ཙམ་པ་དེ་རིང་སྐད་ཆ་དེ་འདྲ་ཚིག་ཁ་གཉིས་སོང་ཟེར་གྱི་དེ་འདྲ་སེ་ཤ་ནི་ཙམ་པ་དེ་འདྲ་སྨོན་ལམ་རྒྱག་གི་ཡིན། ཡ་ང་ཤ་ནི་ཚང་མ་འོ་ཡ་ད་ཅུ་དེ་ཡ་ཇ་ཡི་འཐུང་རོགས་ཅུ་དེ་ཤ་ནི་བོད་ཇ། ཡ་གྲོགས་པོ་ཚོ། ཨོ་ཡ། ང་ཚོ་ཚང་མ་མཉམ་ད། ཨོ་ཡ། ཕེབས་གཅིག་ཏུ་ཙོང་ཕ་ལམ་ཁྲ་རུག་རུག་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཡིན། ཡག་པོ་ཚོ། ཨོ་ཡ་ཨོ་ཡ། ཨ་ནི་སྟོད་ན་མངའ་རིས་སྐོར་གསུམ་བར་ན་དབུས་གཙང་རུ་བཞི་སྨད་ན་མདོ་ཁམས་སྒང་དྲུག་ཕྱོགས་ཀྱི་མཚམས་བརྒྱད་ཀྱི་སྤུན་ཟླ་རྣམ་པ་དང་མ་ཚད་པ་གི་དེ་འདྲ་ཟེར་གི་ད་ཆི་ཟེར་གི་ཡར་འབྲོག་ཕུ་བོ་བཅས་ཀྱི་སྨར་ཁམས་ལ་དེ་འདྲ་འོང་གི་འགྲུལ་པ་ཡིན་ན་འདྲ་མ་ཚད་པ་ང་གི་བོན་སི་ཟེར་ན་ཞི་མི་རྣམ་པ་རེད། ཁྱེད་རྣམ་པ་ཚང་མ་ལ་སྐད་ཆ་ཚིག་གསུམ་བཤད་རྒྱུ་ཡོད། ཅི་ཡིན་ཟེར་ན་ད་དེ་འདྲ་རེད་ཀྱི་ན་ང་ཚོ། དེ་ནས་ཀྱི་ན་ང་ཚོ་སྨར་ཁམས་ཀྱི་གཏམ་བཤད་ཀྱི་གྲགས་ཆེ་བ་སྨར་ཁམས་ཀྱི་འཛམ་གླིང་རེ་སྒུག་ཟེར་མི་དེ་རེད། དེ་འདྲའི་དུས་ཙམ་པ་འཛམ་གླིང་རེ་སྒུག་དེ་རིང་ང་སྨར་ཁམས་སྐལ་བཟང་རྒྱ་མཚོ་མི་ཆུང་ཆུང་དེ་འདྲའི་ཅིག་ལ་དེ་འདྲའི་ཟེར་ཁམས་པའི་ཕོ་གསར་ཆུ་གཅིག་ཁྲིད་ནས་དེ་འདྲའི་ཟེར་རང་ཉིད་ཀྱི་དགའ་ཕྱོགས་དེ་ལ་བལྟས་ནས་ཚོང་ལས་ཐོག་རྒྱབ་སྐྱོར་བྱས་དེ་འདྲའི་ཕེབས་འོང་པ་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། མ་ཚད་པ་གི་ཨ་ནི་ངེད་ཀྱི་དེ་ན་ལ་དུས་དང་རྣམ་པ་ཀུན་ཏུ་ང་ལ་དེ་འདྲའི་རྒྱབ་སྐྱོར་བྱས་དེ་གི་ཞི་མི་རྣམ་པ་ཚང་མ་གི་དེ་འདྲའི་ཟེར་ཁྱེད་རྣམ་པ་ལྟད་མོ་དེ་རིག་བྱུང་ན་ཁྱེད་རྣམ་པ་ཚང་མ་འོག་ལ་དྲུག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 ་རྒྱབ་རྒྱུ་དང་མ་ཚད་པ་གི་གཅིག་སོགས་བདུན་དྲུག་རྒྱབ་རོགས་བྱོས་ཟེར་གྱི་ཡིན། ཨ་ནི་དེ་འདྲའི་ཟེར་ཕར་ཚུར་མང་སུ་བརྒྱུད་སྐུལ་བྱེད་རོགས་ཟེར་གྱི་ང་སྨར་ཁམས་སྐལ་བཟང་རྒྱ་མཚོ་གི་རེ་བ་ཅིག་ཡིན། ཤ་ནི་རྣམ་པ་ཚང་མ་ཨ་ནི་དེ་འདྲའི་ནི་མ་རེད། རེད་རེད། རྣམ་པ་ཡིན་ཚང་མ་བཀྲ་ཤིས་བདེ་ལེགས།